ཡ་ཡ། དེ། གུས་པ་འཇམ་དབྱངས་བསྟན་འཛིན་མདོ་ཐང་ཡིན། ད་དེ་རིང་སྐད་འབོད་ལ་ཡང་དོ་སྣང་དཔྱད་ཞིབ་ཐོག་ནས་ཕྲན་བུ་ཅིག་ཁ་མ་གྲགས་པ་ཡིན་ན་སྤྱི་ལ་གནོད་པ་གི་བྱ་བ་ཅིག་ཡོང་ཉེན་འདུག་པ། དེའི་ཆེད་དུ་དེ་རིང་དེ་གུས་པ་འཇམ་དབྱངས་བསྟན་འཛིན་ཡང་དྲ་རྒྱ་ཐོག་ལ་ཡོང་བ་ཡིན། ད་དང་པོ་དེ་འདྲ་ཅིག་ཡིན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨ་སྟེང་བཞུགས་ལ་བཀའ་དྲིན་ཆེན་པོ་སྒོ་ནས་བརྒྱུད་གསུམ་དུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའ་བར་དུ་བརྟན་གྱུར་ཅིག་འོ་རྣམ་པ་ཚོ། ད་ང་རང་ཚོ་ད་ལྟ་གི་གནས་ཚུལ་དེ། འོས་བསྡུ་གི་ད་དུས་ཚོད་དེ་ཤར་བསྡད་འདུག་བ། དེ་འདྲ་ཡིན་ཚར་དུས། ད་ངས་ཁ་སང་ནས་ཐེངས་མང་པོ་ཞུས་ཚར་རེད། ད་ང་རྒད་པོ་ལ་ཡང་བསྐྱར་ཡང་བསྐྱར་ཞུ་ཡ་མེད། དེ་ཡིན་ན་སྤྱི་པ་གི་དོན་དག་ཅིག་ལ་ཁེལ་ཡོང་ཙང་། ཅིག་མ་གླེང་མ་བཤད་པ་ཡིན་ཟེར་ན། སེམས་ཀྱིས་མ་བཟོད་ནས་དེ་འདྲ་ཅིག་འདུག་དེ་ཡིན་ན་ཡང་། ད་ཐོག་སོ་སོ་སོ། ལྟ་ཚུལ་མ་འདྲ་བ་དང་དྲན་ཚུལ་མ་འདྲ་བ། སྣང་ཚུལ་མ་འདྲ་བ་གསུམ་གྱི་ཐོག་ལ་ཡོང་གི་ཡོད་དེ། ད་ལྟ་ཚུལ་དེ་ག་རེ་རེད་ཟེར་ན། དེ་སྔ་ཕྱི་ཐིག་ཅིག་ལྟ་ཡོང་ཚར་དུས་ད་ངོ་སོ་བོད་སྤྱི་པ་གི་རྩ་དོན་ཚང་མ་འཐུས་ཤོར་འགྲོ་ཤག་ད་དངོས་གནས་བཤད་ན་འཐུས་ཤོར་འགྲོ་དགོས་ཡ་ཅི་ཡོད་མ་རེད། སྐྱབས་མགོན་དོན་གྱི་བདག་པོ་གིས་ལོ་ངོ་67་ཕྱག་ལས་གནང་ནས་ཁོང་གིས་ལོ་ངོ་63་ད་དེ་འདྲ་ཅིག་རེད། ད་བོད་ཀྱི་རྒྱ་གཉིས་ཀྱི་འཐབ་རྩོད་དེ་ཡང་རྒྱ་མི་གུང་ཁྲན་གྱིས་ཨ་ནི་བོད་ཁམས་ཕྱོགས་འབྲི་ཆུ་ཤར་ནུབ་བརྒྱུད་ནས་མགོ་ཐོག་གཡོགས་ནས་དངུལ་དང་ཡན་ཆད་པ་འབབ་འབབ་རྒྱ་གུང་ཁྲན་དྲིན་ཅན་ཕ་མ་ཟེར་ནས་ལབ་ཡ་དེ་གཞི་རྩ་དེ་ཐུག་ཟེར་ནས་ཨ་ནི་རྒྱ་མི་གུང་ཁྲན་འབྲི་ཆུ་ཤར་ནུབ་ནས་བཀག་མ་ཐུབ་ནས་ཨ་ནི་མཐའ་མ་སྡེ་དགེ་སྐམ་ཐོག་གྲུ་ཁ་ལ་སྡེ་པ་གཞུང་གི་དམག་ལྕགས་ཐང་ཡིན་གྱི་རེད། དེ་གི་དམག་དཔོན་དེ་མི་བཞི་མདའ་དཔོན་གི་ཨ་ནི་དམག་མི་སྟོང་དམག་གཅིག་ཟེར་གི་གྲུ་ཁ་དེ་བཀག་ནས་ཨ་ནི་ནང་ཉིན་མཚན་དྲུག་ཙམ་ཅིག་ལ་རྒྱ་དང་འཛིང་ནས་མཐའ་མ་མི་བཞི་མདའ་དཔོན་འདི་མེ་མདའ་གི་མདེའུ་ཚང་མ་ཆད་ནས་ཨ་ནི་རྒྱ་མི་གིས་བཟུང་རྒྱ་ནག་ཁྲིད། ཨ་ནི་རྒྱ་ནག་ལ་ཞིང་ཆེན་མང་པོ་ལ་བོད་ཀྱི་མི་དཔའ་བོ་འདི་འདྲ་ཅིག་རེད། ཁོ་རང་གི་ལུང་པ་གི་དོན་དག་དེ་འདྲ་བྱས་ནས་ད་ལྟ་ང་ཚོ་མེས་རྒྱལ་གོང་བུ་གཅིག་གྱུར་ནང་ལ་ཁོ་རང་ཚོ་འཇུས་ནས་དགྲ་བོ་དེ་གསོན་པོ་བཟུང་ཡོད་མི་དེ་འདྲ་དཔའ་བོ་རེད་ཟེར་ནས་རྒྱ་མི་གིས་ཁྲིད་པ་གི་ལོ་རྒྱུས་ཡོད་རེད། ད་དེ་ཚོ་ང་ཚོ་ཕར་བརྗེད་ནས་རེད་བ། ད་ད་སོང་སྲིད་སྤྱི་གཉིས་ཀྱི་འོས་ཤོག་ཁག་སླེབས་ཡོང་ཚར་དུས། ཨ་ནི་རྫུན་དང་མགོ་སྐོར་གཡོ་སྒྱུ་ཁྲམ་གསུམ་ཐོག་ཟེར་ནས་ད་ལུང་ཆུང་རིང་ལུགས་དང་། ཀྲུང་ཆུང་རིང་ལུགས་ཟེར། ཀྲུང་ཆུང་ཟེར་ན་དའུ་ཀ་ར་ཏ་ཀྲ་ཞབས་ཀྱུ་ཀྲུ་ག་ས་དཀྲུག་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ང་ཁྱོང་ཟེར་ནས་ད་ཁྱོང་ཡོང་དགོས་རེད། ཀྲུང་ཆུང་རིང་ལུགས། ཨ་ནི་དགའ་ཉེ་རིང་ལུགས། དཔུང་སྒྲིག་རིང་ལུགས། ཆོལ་ཁ་རིང་ལུགས། འཐེན་འཁྱེར་རིང་ལུགས། ཨ་ནི་བོད་སྤྱི་པ་གི་རྩ་དོན་ལ་རྩ་བ་ཉིད་ནས་མ་ལྟ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མི་ལོ་60་དེ་དེ་ལ་ཁྲག་བསགས་ས་རྣག་བསགས་ས་གི་དཀའ་ངལ་གནམ་ས་བླ་འོག་བསྒྱུར་ཡག་གི་བོད་དེ་ཕྱི་འཛམ་བུ་གླིང་གི་དོན་ལ་མགོ་དགྱེ་དགྱེ་བྱེད་ཡ་འགྲོ་ཡ་དེ་ང་ཚོ་དམངས་གཙོ་ཏག་ཏག་འགྲོ་མ་ཐུབ་པའི་བོད་པ་རང་ཉིད་ཀྱིས་བཤད་ཀྱི་ཡོད་རེད། ད་དེ་ངའི་རྒྱུ་མཚན་དེ་ལོགས་སུ་ཅིག་ཡིན། ད་དེ་འདྲ་ཡིན་ཚར་དེ་དོན་དག་སྙིང་པོ་དེ་ད་ང་རང་སོང་། ད་སྲིད་སྤྱིའི་འོས་འདེམས་ཐེངས་མང་པོ་བྱས་ཚར་རེད། སྔོན་མ་སྲིད་སྤྱི་མ་རེད། བཀའ་བློན་རེད། བཀའ་བློན་དེ་ནི་བཀའ་བློན་ཁྲི་པ་རེད། ད་2011་ལོ་སྐྱབས་མགོན་རིན་པོ་ཆེ་གིས་ཡོངས་སུ་འགན་དེ་གཞི་རིམ་མི་མང་ལ་གནང་བཞག་ཡོད་རེད། ད་ལྟ་མི་འགའ་ཤས་ཀྱིས་གཞི་རིམ་མི་མང་ཟེར་ནས་མི་མགོ་500 600་ཅིག་ལ་ཆགས་ཀྱི་ཡོད་པ་ཅིག་བཤད་ནས་གནས་ཚུལ་ཅིག་ལྷག་ཡོང་གི་འདུག་བ། ད་དེ་དེ་རིང་ང་ཏོག་ཙམ་བཤད་ཞོར་ལ་མ་བཤད་རང་བཤད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་རྣམ་པ་ཚོ་ཚང་མ་གསལ་གསལ་ཐིང་ཐིང་ཧ་གོ་རོགས་གོ་ཐུབ་པ་གནང་རོགས་གནང་། གཞི་རིམ་མི་མང་ རེ་འབོད་ཚོགས་པ་ཟེར། དེ་རེ་བ་བཅོལ་ས་དང་། མི་མང་གི་གདུང་འབོད་བྱས་པ་དེ་ལ་ཚོགས་པ་རེད། ད་ལྟ་ང་ཚོ་གཞི་རིམ་མི་མང་དང་བླངས་ཚོགས་པ་ཟེར་དེ་ང་ཚོ་དང་དུ་བླངས་ནས། ཨ་ནི་གཞི་རིམ་མི་མང་དེ་ནང་ནས་ལས་ཀ་ལས་བསྡད་མི་རྒྱ་རོང་ཁོ་བྱས་ནས་གཞི་རིམ་མི་མང་གི་དོན་དག་2023 24དེ་ཚོ་ལ་རྡ་རམ་ས་ལ་ཆེད་དུ་གི་བསྐྱངས་མཁན་གྱི་རྒད་པོ་དེ་ཡིན་ཙང་། དེ་ཚོ་བདེན་པ་ར་སྤྲོད་བྱས་ན་མ་གཏོགས་ད་རྫུན་ས་རྫུན་བཤད་གི་འདུག་བ། འོ་དེ་འདྲ་ཅིག་ཡིན་ཙང་དེ་གི་ཐོག་སུ་ལ་ང་དེ་ཤེས་འདོད་མ་བྱུང་། ད་ལོ་ཁོས་བཤད་ཡ་ལ་ག་རེ་རེད་དགོས་འདུག་ཟེར་ན། ཚེ་བརྟན་ཕུན་ཚོགས་གི་ད་ལོ་དེ་བྱམས་བརྩེ་གི་ལོ་རེད། ཨ་ནི་ང་ཚོ་གི་ལས་འགུལ་སྤེལ་གི་མིན་ཟེར་དེ་ཁ་གཡར་ས་ཅིག་རེད་མི། ད་ཁོ་རང་གི་རྫུན་རྐྱང་རྐྱང་བཤད་བཞིན་པ་དེ་ད་ངས་མང་པོ་བཤད་ཚར་ཡིན། ག་ཟེར་ན་རྡ་རམ་ས་ལ་འགྲོ་ཡ་དེ་རང་སྲོག་བློས་བཏང་བྱས་ནས་འགྲོ་བ་རེད་ཟེར་དེ། དེ་ང་ཚོ་མི་མང་བརྒྱ་ཕྲག་མང་པོ་ཅིག་དེ་ད་གི་བསྡད་བཞིན་པ་ཚང་མ་རང་སྲོག་བློས་བཏང་རེད་པས། འོ་དེ་ཚོ་བདེན་པ་མ་རེད་བ། ང་ཚོ་ཞུ་འབོད་བྱེད་ག་ཕྱིན་པ་རེད་བ། འོ་དེ་ཚོ་མགོ་སྐོར་བཏང་། ཨ་ནི་སྤྱི་ཟླ་9པ་ལ་ལས་འགུལ་ནན་པོ་སྤེལ་གི་ཡིན། བྱེད་གི་ཡིན། ལྟ་གི་ཡིན་ཟེར་མ་དེ་ད། ད་མགོ་སྐོར་ལུང་པ་གི་བཏང་ནས་ད་རེས་དེ་སྤྱི་འཐུས་ནང་ལ་ཡོང་ཡ་བྱེད་གི་འདུག་བ། དེ་སྤྱི་འཐུས་ནང་ཡོད་པ་མི་འདུག་ཟེར་ཡིན། དེ་ངས་དགོས་པ་རྒྱུ་མཚན་གི་ཐོག་ནས་ཁོ་རང་ལ་མ་དགའ་བ་མིན་ད། 2014ལ་ཁོ་རང་སྤྱི་འཐུས་ལངས་དེ་བྱས་ཏེ་བྱང་ཨ་རི་བོ་སི་ཊོན་ལ་ཕེབས་པ་རེད། རྒྱབ་སྐྱོར་བྱས་པ་ཡིན། ཁོ་རང་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་གཉིས་བྱས་པ་ཡིན། མཐའ་མ་མཐའ་མཇུག་དེ་ཁོ་རང་སྐད་ཆ་བཤད་ནོ་གཅིག་གི་ཐོག་སུ་ནས། ཨ་ནི་དེ་རང་བཙན་སློབ་ཕྲུག་གི་ཤུགས་རྒྱག་ནས་དོན་གྲུབ་ལགས་དང་། ཨ་ནི་དོན་གྲུབ་ལགས་དང་བསྟན་འཛིན་འཇིགས་མེད་གཉིས་ལ་ཐོབ་པ་རེད། དེའི་སྔོན་དུ་ལ་2014གི་སྤྱི་འཐུས་ད་སོང་དེ་གསང་འདུས་སོང་པད་མ་ལགས་དང་། ཚེ་དབང་རིག་འཛིན་ལགས་གཉིས་བྱུང་སྟེ་གང་ཡང་ཕན་ཐོགས་མེད་པ། ད་པད་མ་ལགས་ཀྱིས་ང་ཚོ་བྱང་ཨ་རི་གི་ཁེ་ན་ཌ་དང་གཉིས་ཀྱི་དོན་དག་དེ་སྤྱི་འཐུས་གྲོས་ཚོགས་ནང་ཧུར་ཐག་བར་ཐག་གནང་བ་རེད་དེ། ཁྱེད་རང་གཉིས་འདི་ཁ་གཅིག་གྲགས་བྱེད་མ་ཐུབ་པ་བཏང་མི་དགོས་ལས་ཀྱི། དེ་ནས་ཚེ་དབང་རིག་འཛིན་གྱིས་ཨ་ནི་ཝ་ཤིང་ཏོན་དོན་གཅོད་ནང་ལ་བཙན་དབང་གི་ཐོག་ནས་ཨ་ནི་སྤེན་པ་ཚེ་རིང་གི་ཕྱོགས་གཏོགས་བླུགས་ཤོག་ཟེར་ཁོས་སྤྱི་འཐུས་གྲོས་ཚོགས་ནང་ལ་བཤད་ཡོད་དེ། དེ་འདྲའི་མ་རེད། གསལ་བཤད་དེ་གསལ་པོ་གསལ་རྐྱང་ད་སོ་འོས་འགྲོ་འཇིག་ཡ་ཡོད་པ་ཆགས་བསྡད་ཡོད་རེད་དེ། འོ་རྫུན་བཤད་ནས་དེ་འདྲའི་བཤད་ནས་བྱང་ཨ་རི་གི་སྤྱི་འཐུས་ཀྱི་གོ་རྩ་ནས་མ་ཆོད་པ་རེད། མཁྱེན་སོང་བ་རྣམ་པ་ཚོ། དེ་པད་མ་ལགས་ཀྱིས་ཡག་ཐག་ཆོད་བྱས་པ་རེད། དེ་བྱས་པ་དེ་བྱས་པ་རེད་ཟེར་ནས་དྲང་པོ་བཤད་དགོས་རེད་བ། ད་དེ་ནས་ད་ང་ཚོ་ད་ལྟ་སྤྱི་འཐུས་དོན་གྲུབ་ལགས་དང་བསྟན་འཛིན་འཇིགས་མེད་གཉིས་ཀྱིས་བྱང་ཨ་རི་ཁེ་ན་ཌ་དུ་གཙོས་པའི་མི་མང་ཚོ་གི་དོན་དག་གང་ཡང་མ་འགྲུབ་པ། ཕ་གི་བུ་ཚོང་ལ་འགྲོ་སང་བུ་སྒོ་ཐེམ་མ་སླེབས་པ་ནང་ལ་བསྡད་ཤག་ནས། འོ་དེ་ནང་བཞིན་ད་བྱང་ཨ་རི་གི་དོན་དག་གང་ཡང་འགྲོ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ད་ད་ལྟ་གི་སྲིད་སྐྱོང་གཉིས་ཀྱི་ཐོག་སུ་ལ་ང་ཚོ་བསམ་མནོ་ཟབ་ཟབ་ཅིག་བཏང་ན་མ་གཏོགས་ཁ་བདེ་པོ་གི་གཡང་འབོད་དང་ལག་བདེ་པོ་གི་གཡང་སྐྱབས་བྱས་སོང་ན། ང་ཚོ་དེ་སྔ་ཡང་ཕུང་འདུག་རེད། ད་ལྟ་ཡང་ཕུང་ཡག་གི་བྱེད་ཀྱི་ཡོད་ཙང་དེ་ང་རང་ཤེས་པ་ཙམ་གྱི་ཐོག་ནས་ཡིན་མ་གཏོགས་ཡང་མ་ཤེས་ནས་ངས་མི་ལ་མ་ངན་ཁ་ཡོད་རྩ་ནས་བྱེད་ཀྱི་མེད། དེ་འདྲ་ཡིན་ཙང་དེ་ད་ལྟ་དེ་ཚེ་བརྟན་ཕུན་ཚོགས་ཟེར་ག་དང་ད་སོང་དེ་ཚེ་རིང་སྲས་ཚ་ཟེར་མཁན་དེ་དབུས་གཙང་ནང་ནས་སྤྱི་འཐུས་ལངས་ཡོང་གི་དེ། ད་ཁོ་ཚོ་ཁེ་ཕན་གྱི་དོན་དག་རེད་མི་སྲིད། ད་སྤྱི་པ་བསམ་དོན་འགྲོ་ཡ་ཅིག་མེད་པ་དེ་100%ནས་100བཤད་ཆོག་གི་རེད་དེ། པུས་མོ་དང་པུས་མོ་གཏུགས་ནས་བཤད་ཆོག་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་ཚེ་རིང་སྲས་ཚ་གིས་2024ལོ་དེ་ལ་ཨ་ནི་ངས་ད་ང་ཚོ་དོན་དག་ཁོ་ཚོ་གི་ཁྲིམས་དཔོན་ཁྲིམས་ཞིབ་པ་མ་བསྐོས་ན་ད་རྡ་ས་གློད་གི་མིན། ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན་ཟེར་ཏེ་དང་པོ་གས་གསུངས་མ་སོང་། གཉིས་པ་དེ་ལ་ཁོ་རང་དེ་ང་ཚོ་ལས་ཁུངས་དེ་ད་སོང་རྟ་བབ་ཀྱི་རྟ་བབ་ཧོ་ཊེལ་གྱི་དེ་སི་ཌི་རུམ་དེ་ལ་ང་ཚོ་ཀམ་པུ་ཊར་གྱི་དང་དེ་ཚོ་བཙུགས་ནས་བསྡད་ཡོད་དེ། ཁོ་རང་དེ་ནས་མར་ཕར་དེ་ང་ཚོ་མི་མགོ་ལྔ་བརྒྱ་ཐོན་འདུག་དེ་ཚོ་དཔང་པོ་ཡོད་རེད་མ་སོང་། ཡང་རྫུན་བཤད་ན་འགྲིག་གི་མ་རེད་བ། དེ་བྱས་ཏེ་ངས་དེ་འདྲའི་ལས་དེ་དང་པོ་གས་གསུངས་མ་སོང་། དེ་ནས་མར་འགྲོ་སྒོ་ནས་ཡར་ལ་ནས། ཁྱོད་རྡ་ས་ལ་མ་སླེབས་པ་དེ་ཚོ་ངས་ལྟད་མོ་ལྟ་དགོས་གསུང་གི། དེ་འདྲའི་མི་གཅིག་གིས་ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་ན་རྣམ་པ་ཚོ་གཟིགས་དང་། ཕན་ཐོགས་ས་རེད་པས། ད་ལྟ་བར་དུ་ཁོ་རང་ཁ་བདེ་པོ་འདུག་ང་ཚོ་གིས་ཡིད་ཆེས་བྱས་པ་རེད། ཁོ་སྙིང་ཁ་ཁ་བདེ་པོ་ཡོད་རེད། ཡིད་ཆེས་བྱས་པ་རེད། ད་ལག་སྟོང་པ་གི་གཡང་སྐྱབས་བྱས་སོང་ན་བོད་མི་ཕུང་གི་རེད་ད། ད་ལྟ་ང་ཚོ་ སྤྱི་འཐུས་གྲོས་ཚོགས་དེ་ཡག་པོ་ཅིག་སློང་ཐུབ་ཡག་གི་རྣམ་པ་ཚང་མ་གི་དགོངས་གཞི་ཡག་པོ་ཟེར་ཅིག་གླེང་བ་ཅིག་བྱས་མ་བྱས་པ་ཡིན་ན། སྲུང་མ་དམར་ནག་གི་ནང་གནས་ཆུང་རྡོ་རྗེ་གྲགས་ལྡན་གྱི་བོད་མི་ཚང་མ་ལག་གདང་གཅིག་སྒྲིལ་ཟེར་ན་འགྲིག་གི་རེད། མཐུན་སྒྲིལ་གཅིག་སྒྲིལ་ཐོག་ཟེར་ནས་དམ་ཚིག་སྲུང་ནས་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དགོངས་གཞིར་བཟུང་དུ་སྒྲུབ། དེ་མ་བསྒྲུབས་པ་ཡིན་ནས་རང་འཐེན་རེ་འཐེན་བྱས་ཟིན་ན་མུན་ནག་ནང་ལ་ལྷུང་གི་རེད་ཟེར། ལྷུང་བ་ད་ངེས་ཅན་གྱི་ཆགས་ཡོང་གི་ཡོད་དུས། འདི་རྣམ་པ་ཚང་མ་ལོ་རྒན་རྒན་རྒན་གཞོན་གསུམ་གྱི་བསམ་མནོ་ཡག་པོ་གཏོང་རོགས་གནང་ཟེར་ནས། ད་རྒད་པོ་གི་རེ་བ་ཙམ་ཞིག་གི་ཐོག་ཟེར་ནས་ཞུ་དགོས་ཡག་གི་གནད་དོན་ལ་ལབ་བསྡད་ཤག་དེ་འདྲ་ཡིན་ཙང་དེ་ད་ཚེ་རིང་སྲི་ཐར་ཁོ་རང་ཡིན་ཟེར་ན། དབུ་མའི་ལམ་གྱི་ས་གནས་ཀྱི་རྒྱུན་ལས་ཀྱི་འགན་འཁུར་དུ་ཡོད་རེད། གཞི་རིམ་མི་མང་གི་ཚོགས་གཞོན་བཅས་ཀྱི་འགན་འཁུར་དུ་ཡོད་རེད། ད་དེ་ནས་སྤྱི་འཐུས་ནང་ལ་འགྲོ་གི་ཡིན་ཟེར་ན། སྤྱི་འཐུས་དེ་ཡང་ཟ་བདེ་པོ་དང་ལས་ཀ་མེད་ཙང་ཆེད་དུ་ཡིན་ན་མི་ཤེས། ད་དེ་འདྲ་གི་ཐོག་ཟེར་ནས་སྤྱི་འཐུས་དུ་འགྲོ་དགོས། དང་པོ་གཞི་རིམ་མི་མང་གི་འགོ་ཁྲིད་དེ་ལོ་གཉིས་བྱེད་དགོས་ན་གཅིག་བྱེད་དགོས་ན་ངོ་སོ་སྒྲིག་གཞི་ཅིག་ཡོད་རེད། དེ་དྭངས་གཙང་ཅིག་བྱས་ནས་ཨ་ནི་དེ་ཕུལ་ཚར་སོང་ན། ཨ་ནི་སྤྱི་འཐུས་ནང་འགྲོ་དགོས་ན་ག་རེ་གཞུང་གི་གཞུང་ཆེན་དུ་འགྲོ་གི་ཡིན་ཟེར་ན་ཡག་པོ་རེད། ཡིན་ན་ད་ཁོ་རང་ལོ་ཆེན་པོ་རེད། ཁ་བཤད་པ་ཙམ་ཙམ་རེད་མེད། དོན་དག་གི་ཐོག་ལ་ཡོང་གི་མེད་པ་དེ་རྒྱ་དེ་ཀུན་གསལ་ཡིན། ད་དེ་ངས་བཤད་ཆོག་གི་ཡོད། དེ་འདྲ་ཡིན་ཙང་དེ་ད་ཚེ་བརྟན་ཕུན་ཚོགས་ཀྱི་གསུངས་པ་ཚང་མ་ལ་དཔྱད་ཞིབ་ཅིག་བྱས་ཚར་དུས། བརྟན་པ་གཅིག་མི་འདུག་བརྟན་པོ། མི་མང་ལ་ཕན་ཐོགས་པ། ཁ་བདེ་པོ་གི་གཡུང་འབོད་དང་ལག་བདེ་པོ་གཡུང་སྐྱེལ་རྐྱང་རྐྱང་བྱས་ཏེ་བྱས། ཨ་ནི་ད་ལྟ་ང་ཚོ་སྔོན་མ་བློ་བཟང་སེང་གེ་ལ་ལབ་དགོས་རེད། མི་མང་ཚང་མ་གི་འཐེན་འཁྱེར་གནང་ནི་ད་འཐེན་འཁྱེར་སྤྲིན་གྱི་འབྲུག་སྒྲ་ཆེན་ཟེར། དོན་ཡང་སྙིང་ཆ་འདྲི་བསྡུས་ཙམ་མེད་ཟེར། འཐེན་པ་ཆེན་པོ་ཅིག་ལབ་དེ་ཉི་མ་ཚ་པོ་ཅིག་ཤར་དེ་ག་སྤྲིན་པ་དཀར་པོ་ཅིག་ལབ་དེ་འབྲུག་གི་ལྡིར་ཟེར་ན་ཆར་པ་རྐང་གཉིས་སོ་སོ་བན་དེ་ནང་བཞིན་ཆགས་སོང་ཟེར། ད་ཆགས་པ་རེད། ད་ད་ལྟ་དེ་གི་གཞུང་ཆེན་ལ་བརྟེན་ནས། སྲིད་ཟུར་གྱི་གཞུང་ཆེན་ལ་བརྟེན་ནས་རྡོག་རྩ་གཅིག་སྒྲིལ་དེ་ཚོས་ཁོང་རིགས་ལ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད། རྩ་ཉིད་ནས་མ་བྱས་ནས། ད་ལྟ་ད་ང་དང་ཁྱོད་ཟེར་མཁན་དེ་ཆོལ་ཁ་གསུམ་གྱི་འཐེན་འཁྱེར་གྱི་སླེབས་འདུག་བ། འོ་དེ་མ་བྱེད་རོགས་བྱེད་ཟེར་ནས་ད་ངས། བཙན་བྱོལ་སྐྱབས་བཅོལ་ལ་ཡོང་མཁན་གྱི་བོད་པ་སྐྱེ་བོ་རྣམ་དག་སུ་ཡིན་ན་བོད་པ་གཅིག་བྱེད་དགོས་ཡག་གི་དུས་ཚོད་སླེབས་བསྡད་ཤག་གཅིག་ནི་རྒྱ་ནག་གི་འགྱུར་ལྡོག་དང་། གཉིས་ནི་འཛམ་བུ་གླིང་གི་འགྱུར་ལྡོག་ལ་བལྟས་ཚར་ཏེ། བོད་ཟེར་མཁན་དེ་ནག་སུབ་བཏོན་མ་གཏོགས་བདེན་པ་ར་སྤྲོད་ཀྱི་ཐོག་སུ་ནས་མིང་དོན་མཚུངས་པ་རང་སྲིད་རང་སྐྱོང་དེ་རྒྱ་ནག་མི་དམངས་སྲིད་གཞུང་གི་ཁྲིམས་ཐོག་ཏུ་དང་བཅའ་ཁྲིམས་ཀྱི་ཐོག་ཏུ་ལ། བཅའ་ཁྲིམས་ཀྱི་ཐོག་ཏུ་ལ་དོན་ཚན་བཞི་པ་དང་དགུ་པ་གཉིས་དེ་ངོ་སོ་ཐོབ་ཐང་ཡོད་དམ་དེ་ངོ་སོ་གླེང་དགོས་དགོས་རེད། ད་དེ་ཕར་འཇམ་ཡས་བཏང་ནས་ཨ་ནི་རང་འཐེན་རེ་འཐེན་བྱས་རང་བཙན་ཡིན་ཟེར་ནས་ཅིག་ཡ་བཤད་དགོས་འདུག་བ། དེ་སྟོང་བཤད་རེད། སྟོང་བཤད་ནམ་མཁའ་འབྲུག་དང་འདྲ། དོན་ཡང་སྙིང་ཆ་འདྲི་བསྡུས་ཙམ་མེད་ཟེར། ད་ཁྱད་པར་གཅིག་ཡོད་མ་རེད། དེ་ག་ནང་བཞིན་ད་ངོ་སོ་སྤྱི་འཐུས་བྱང་ཨ་རི་གི་སྤྱི་འཐུས་ཀྱི་ཐོག་སུ་ནས་གཟབ་གཟབ་མ་གནང་ན། ད་ཀུན་དགའ་འཕྲིན་ལས་ཟེར་མཁན་དེ། ད་དངོས་གནས་ད་ལྟ་བར་དུ་ཁོ་རང་ལོ་རྒྱུས་ཀྱི་ཐོག་སུ་ལ། ང་ཁོ་རང་ལ་སྡུག་པ་བཤད་དགོས་མ་ཐུབ། ཁོ་མི་ཡག་པ་ཅིག་གི་ལོ་རྒྱུས་གོ་ཡ་མེད་པ་དེ་རྒྱ་སྡེ་ཀུན་གསལ་ཡིན། དེ་ངོ་སོ་སྤྱི་འཐུས་འདྲ་ཅིག་ཕོག་ན་ད་ག་པར་སླེབས་ས་རེད། འོ་དེ་རྣམ་པ་ཚང་གི་ཆུ་མ་ཡོང་གོང་ནས་རག་རྐྱེན་མ་ཡོང་གོང་འདུག་མོ་དང་ཨ་ནི་བོད་པ་སྤྱི་ཚོགས་ནང་ལ་ད་བྱུང་མ་མྱོང་པའི་དབུས་གཙང་གི་ནང་ནས། ཀུན་དགའ་འཕྲིན་ལས་དང་། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཉིས་གཙོས་པའི་ངོ་སོ་མགོ་ཐོག་སླེབས་ཚར་ཚར། ད་ངོ་སོ་ཕྱི་རྒྱལ་ལ་སྐྱབས་བཅོལ་སླེབས་པའི་གི་བུད་མེད་ཆགས་ཚར་རེད། བུད་མེད་པ་ཆགས་ཚར་རེད། སྐྱབས་མགོན་རིན་པོ་ཆེ་གི་འདུག་འདུག་ལ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་སྲུང་མ་ཡིན། སྐྱ་བོ་ཆོས་ཀྱི་ཞལ་དུ་མགོ་སྒུར་སྒུར་ཡིན་ཟེར་ནས་ད་ལྟ་བརྟན་བཞུགས་བཅག་འདུག་གི་འདུག་བ། རྣམ་པ་ཚོ་བུད་མེད་འགྲོ་དགོས་རེད་དང་། སྡིག་པ་དེ་ཡི་ཆེད་དུ་མེད་པ་རེད། མི་ལུས་གཅིག་མིན་སུ་ཐོབ་ཡོད་མ། མི་ལུས་རིན་ཆེན་གསེར་ཡི་དཀོན་ཟེར་རེད། དངོས་གནས་གསེར་ཡི་དཀོན་པ་རེད། མི་ལུས་ཐུང་ཐུང་རེད། ད་དེར་སོ་སོ་ཆུད་ཟོས་ནང་བརླག་གི་ཡིན་ན། ད་ལྟ་དེ་བརྟན་བཞུགས་བསྐྱངས་མཁན་ཀ་རྡོར་སྒང་སོགས་ཡིན་ན་རེད། དེ་ས་གནས་ག་པ་ག་པ་ནས་མོན་རྟ་དབང་ག་པ་ལ་ཟེར་ན་བོད་པ་ཅིག་ཡིན་མི་གཙང་ཟེར་མཁན་ཁྱེད་རང་ཚོ་དམ་ཚིག་གཙང་མ་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་དེ་མཇལ་ནས་མ་བརྗེད་པ་གནང་རོགས་གནང་ཟེར་ཡ་དེ་རྒད་པོ་ཡང་དེ་རིང་ཞུ་ཡ་གི་དུས་ཚོད་ཅིག་ལ་དེ་བཀའ་བཀྱོན་བཏང་མེད། ད་ངོ་སོ་ད་ལྟ་བར་དུ་བརྟན་བཞུགས་བཅག་དེ་རེད། སྐུ་མདུན་རྗེས་དེ་རེད། ང་ཁ་སང་རྡ་ས་ལ། སྤྱི་ཟླ་4་པ་གི་དེ་ལ་འགྲོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས་ཏེ་མི་མགོ་5500་ནས་600་བར་དུ་མཇལ་ཁ་བཏང་དགོས་འདུག་དེ་རྩ་ཉིད་ནས་འགྲིག་གི་མི་འདུག་ཟེར། དགའ་ལྡན་ཕོ་བྲང་གི་ལས་སྣེ་ཆེ་ཕྲ་ཆུང་གསུམ་གྱིས་གསལ་གསལ་ཐིང་ཐིང་མཁྱེན་ཡོད་པ་ཡོད་བསམ་གྱི་འདུག་ངས་སྐྱབས་མགོན་རིན་པོ་ཆེ་ལ་ཞུས་པ་ཡིན། ཁྱེད་རིགས་བཞུགས་པ་ཙམ་ཞིག་གིས་ང་ཚོ་བོད་ཀྱི་བདེན་མཐའ་གསལ་གྱི་རེད། སྐུ་ངལ་གསོ་རོགས་གནང་། མཇལ་ཁ་མང་དྲགས་དགོས་འདུག་མ་གནང་རོགས་ཞེས་ཟེར། ངས་ཁ་ཐུག་སྐུ་མདུན་ལ་ཞུས་ཡིན། སྐུ་མདུན་གྱིས་ཐུགས་ག་རེ་སོང་ཟེར་ང་ལ་ཡག་པོ་ཅིག་བལྟས་ནས་ཡ་ཡ་གསུང་གི་འདུག་ཡིན་ན་ད་ལྟ་སྐུ་མདུན་ལ་མཇལ་ཁ་མུ་མཐུད་ནས་གནང་དང་མ་གཏོགས་དགའ་ལྡན་ཕོ་བྲང་ལས་བྱ་བ་རྣམ་གསུམ་གྱིས་སྐུ་མདུན་དགུང་ལོ་བགྲེས་པོ་རེད་དང་། འོ་ཐུགས་ངལ་གསོ་སྐྱེལ་རོགས་ཞེས་སྐུ་མཁྱེན། སྐུ་ཚེ་སྐུ་མདུན་བཞུགས་པ་ཙམ་ཞིག་གིས་འཛམ་བུ་གླིང་དེ་ཞི་བདེ་ལ་གནས་ཀྱི་རེད། ཁོ་ཚོ་དྲན་མཁན་སྡུག་མཁན་དེ་འདྲ་ཡོད་རེད་བ། སྐུ་མདུན་གྱིས་ག་རེ་བྱེད་ཐུབ་ཀྱི་རེད། འཛམ་བུ་གླིང་པུ་ཏིན་གྱིས་དམག་བཏང་ནས་ག་རེ་བྱེད་དགོས་འདུག་ད་སོང་དེ་ཨི་སི་རལ་དང་པ་ལི་སི་ཐན་ནས་ཧེ་མ་སི་ཐོག་སོང་འཛིང་ནས་ག་བྱེད་ཐུབ་ཀྱི། ཌོ་ནལ་ཊམ་གྱིས་ག་རེ་བྱེད་དགོས་འདུག་ཌོ་ནལ་ཊམ་གྱིས་ཨ་རིའི་ནང་ལ་དཔེ་དཀའ་ངལ་སྤྲད་བཞག་ཡོད་རེད། ད་ལྟ་ཌོ་ནལ་ཊམ་གྱིས་མི་མང་དང་ལས་བྱེད་དང་དེ་ཚོ་ཚང་མ་གི་ཐོབ་ཐང་དེའི་ཐོག་སོང་ནས་ཁོ་རང་གིས་དགོངས་འགལ་བྱས་སོང་བ། དགོངས་འགལ་མ་བྱས་རང་འགལ་རེད། ཁོ་རང་དེ་དགོངས་འགལ་མ་བྱས་ན་ཨ་ནི་ཟླ་བ་འདི་ལོ་འདི་མ་སུ་དང་གནས་གི་མ་རེད། མི་མང་གི་ད་ཚང་མ་གི་སེམས་ཕམ་སེམས་ནང་ལ་དཔེ་དཀའ་ངལ་སྤྲད་ཤོར། ད་ཁོ་ཚོ་སྟོབས་ཆེན་རྒྱལ་ཁབ་རེད། རང་བཙན་ཡོད་པའི་རྒྱལ་ཁབ་ལ་དཀའ་ངལ་འཕྲད་དེ་དེ་ང་ཚོ་སྐུ་བཙུགས་ས་ས་ལ་ཐིག་སི་ཀྱི་ཡོད་མ་རེད། དཀའ་ངལ་འཕྲད་དོ་འཕྲད། འོ་དེ་འདྲ་ཡིན་ཙང་རྣམ་པ་ཚང་མ་གི་ཐུགས་བསྐྱེད་ལོ་ཆེ་ཆུང་གཞོན་གསུམ་ཚང་མ་གི་ཐུགས་སེམས་གནང་རོགས་གནང་། ཡོང་གི་ལྷག་པར་ཅན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་བསམ་མནོ་ཡག་པོ་ཅིག་གཏོང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྒྱ་གར་ལ་སླེབས་ནས་ང་84་ད་ཁྱོད་84་ནང་ད་རྡ་ས་ལ་སླེབས་ནས་སོང་སྟེ་ད་ལྟ་བར་དུ་ད་ལོ་50་ང་གྲངས་འགྲོ་གི་ཡོད་རེད། དྲུག་འགྲོ་གི་ཡོད་རེད། དེ་ནང་ནས་ལྟ་སྟངས་དེ། སྤྱིར་བཏང་གི་དབུས་གཙང་ལ་འཐེན་འཁྱེར་དང་ཅིག་ཡོད་རེད་དེ། དེ་ཙམ་ཞིག་གི་ཤུགས་རྐྱེན་ཆེན་པོ་ཅིག་གི་ཐོག་སུ་ནས་རྙོག་དྲ་བཤད་མཁན་ཡོད་མ་རེད། དེ་མེད་པ་མེད་པ་རེད། དེ་ངས་ཤེས་པ་རེད། དེ་ལ་ངོས་དགའི་སྤང་ལུགས་གང་ཡང་བཤད་གི་མེད། མི་སུ་ཡག་པོ་འདུག་ཟེར་ན་དེ་ཡག་པོ་འདུག་མི་སུ་སྡུག་ཅག་འདུག་ཟེར་ན་དེ་སྡུག་ཅག་འདུག་ཟེར་ཡ་དེ་བཤད་དགོས་པ་གི་ང་ཚོ་བོད་པ་གཙང་བཙན་ཅིག་དང་། བོད་ཁ་བ་ཅན་དུ་སྐྱེས་པ་དང་ཡ་རབས་དང་སྤྱོད་བཟང་གི་ཆོས་ལ་མོས་མཐུན་ཡོད་དུ་མ་གཅིག་གི་མི་གཅིག་ཡིན་ཙང་དེ་ནི་རྫུན་བཤད་ཤེས་གི་མ་རེད། རྫུན་བཤད་ན་ཕན་གི་མ་རེད། ད་ལྟ་རྫུན་བཤད་མཁན་དབུས་གཙང་ནང་ལ་མང་པོ་ཅིག་འདུག་ད་ལྟ་ལོ་རྒན་པོ་ཁ་ཤས་སུ་བྱེད་གི་དེ་སྤེན་པ་ཚེ་རིང་གི་འགྲིག་གི་མི་འདུག་སྤེན་པ་ཚེ་རིང་གི་ཁྱི་ཆོས་ཀྱི་ཡ་དེ་རྣམ་པ་ཚོ་བྱེད་དང་། རྒྱལ་སྤྱི་རྒྱ་ནང་གི་ཐོག་སུ་ལ་ང་ཨ་མཆོག་ཉོན་དོན་མེད་ས་སྤེན་པ་ཚེ་རིང་ལ་ཇ་ཕོར་པ་གང་གི་འབྲེལ་བ་མེད། ཡིན་ན་སྤེན་པ་ཚེ་རིང་གི་གནང་ལུགས་གནང་སྤྱད་དེ་ད་ལྟ་བག་གླིང་བསྟན་སྲུང་གི་ཐོག་སུ་ནས་འགྲོ་བ་མི་གི་ཐོབ་ཐང་གི་ཡིན་ན་རེད། བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ལ་དབུ་མའི་ལམ་གྱི་ཐབས་ཇུས་ཀྱི་ཐོག་སུ་ནས་གསལ་བཤད་བྱེད་ཡག་དེ་དང་། གསལ་གསལ་ཐིང་ཐིང་རྒྱ་རི་ལོ་རྒྱུས་དུ་བལྟས་པ་ཅིག་བྱས་ནས་བོད་དུ་རྒྱ་ཁོངས་ཡིན་པ་ཅིག་སྤེན་པ་ཚེ་རིང་གིས་སྒྲུབ་མི་འདུག་བ་ཡ། དེ་ཚོ་རྫུན་བཤད་ནས་ག་རེ་ཕན་གི་རེད། ད་སྤེན་པ་ཚེ་རིང་མདོག་ངན་པ་དང་ག་ཆུ་ཆུང་ག་བཤད་གོ་འདུག་ཉིན་ག་ད་ཏོག་ཙམ་ཏོག་ཙམ་མི་ལ་ན་བ་ན་བ། ཤིང་ལ་མཛའ་བ་མཛའ་བ་ཡོད་རེད། མི་30་ལ་སྣང་བ་སོ་སོ་ཡོད་རེད། མཛོ་30་ལ་རྭ་ཅོ་60་ཡོད་རེད། དེ་ཚོ་མི་འདྲ་བ་བཤད་པ་དེ་དེ་མི་མང་སུ་གི་དབྱེ་འབྱེད་ཡག་པོ་བྱས་ནས་ད་རིང་གི་འོས་སྟངས་དེ་གལ་ཆེན་པོ་ཡིན་སྟངས་རྣམ་པ་ཚོ། ག་རེ་ཡིན་ཟེར་ན། ད་ད་རིང་ང་ཚོ་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་རེད། ང་ཚོ་ལས་འགུལ་ཚོགས་པ་རེད་དང་རེ་འབོད་ཚོགས་པ་མ་རེད། ང་ཚོ་རེ་འབོད་བྱེད་དགོས་པ་མ་རེད། ལས་འགུལ་ཚོགས་པ་གིས་རྡ་ས་ལ་ཡིན་ལུགས་ཚད་དང་ལྡན་པ། ཁྲིམས་ལུགས་བཅའ་ཁྲིམས་དང་མཐུན་པ་ཅིག་གི་ཐོག་སུ་ནས་གནང་བཞིན་ཡོད་པ་དེ་ཁྲིམས་དཔོན་རྣམ་པ་ཚོ་གིས་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། དུས་ཚོད་འགྱངས་སོང་ཟེར་ཡ་གཅིག་པོ་དེ་རེད་མ་གཏོགས་ང་ཚོ་ཡི་གེ་ཐེངས་དྲུག་བདུན་བཟོས་ནས་ཡར་ཕུལ་ཞིང་མཐའ་མ་ཐག་གཅོད་དེ་ལ་བཅའ་ཁྲིམས་དོན་ཚན་24་དང་། ཨ་ནི་དོན་ཚན་13་པ་དགོངས་དོན་བྱས་ཚར་ཏེ་ཁྱེད་རང་ཚོ་དུས་ཚོད་འགྱངས་ཤག་ཟེར་ནས་དངོས་སུ་ཁྲིམས་ཀྱི་ཐོག་ལ་དེ་འགྲོ་ཐུབ་ཀྱི་མི་འདུག་ཟེར་ནས་གནང་བ་དེ་ལ་ང་ཚོ་གིས་ལགས་སོ་ཞུས་ཡོད་རེད་མ་ཟད་དེ་ལ་རྒྱབ་སྐྱོར་བྱས་ནས་འདྲ་མི་འདྲ་གང་ཡང་བྱས་མེད་ཞུ་ཡ་ཡིན། དེ་བྱས་པ་ཉིན་དེ་ནས་བཟུང་སྟེ་ང་ཚོ་གི་ལས་དོན་དེ་ དངོས་ཡོད་ཀྱི་ལས་དོན། བདེན་པ་གི་ལས་དོན། དྲང་བདེན་གྱི་ལས་དོན། ཁ་ཡོད་ལག་ཡོད་ཀྱི་ལས་དོན། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་གི་ཁྲིམས་འགལ་ནག་ཅན་པ་དེ་དག་ལ་ཁྲིམས་ཀྱི་གཞི་བཟུང་བྱས་ནས་བཅའ་ཁྲིམས་དགོངས་དོན་གནང་མ་སོང་། དེ་གནང་དགོས་ཀྱི་ཡོད་ཟེར་ཡ་དེ་བཅའ་ཁྲིམས་དགོངས་དོན་གནང་ཡོད་མ་རེད། རྣམ་པ་ཚོ། བཅའ་ཁྲིམས་ལེའུ་དང་པོ་དོན་ཚན་3པ་ནང་ལ་ཨ་ནི་དངོས་སུ་མནའ་བཅའ་དམ་བཅའ་བཞག་བཞག་མ་དེ་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་འགལ་བསྡད་ཡོད་རེད། ཨ་ནི་བཅའ་ཁྲིམས་དོན་ཚན་63ལ་འགལ་བསྡད་ཡོད་རེད། ཨ་ནི་བཅའ་ཁྲིམས་དོན་ཚན་13དུ་བཤད་མི་དགོས་རེད། ཨ་ནི་ལྔ་པ་དྲུག་པ་བདུན་པ་དོན་ཚན་38དང་39། ཨ་ནི་58དེ་ཚོ་ཚང་མ་ལ་འགལ་འདུག་མི་འདུག་ལུང་མཐུན་དེ་ཚོ་བྱས་ནས་ད་རིང་འདི་ཁ་ནང་མ་དེ་ཁ་ནང་སོས་པ་བྱས་ནས་ཁྲིམས་ཞིབ་པ་སྒོ་དམ་པོ་བྱས་ནས་དེ་གི་དགོངས་བཞེད་ཀྱི་མཇལ་བ་ཡིན་ཟེར་ན་ཕལ་ཆེར་མ་འགྲིག་པ་ཅིག་མེད་པ་ཅིག་ཆགས་བསྡད་རེད། རྒྱུ་མཚན་ག་རེ་ཟེར་ན་ང་རྒད་པོ་རྒྱ་མི་གུང་ཁྲན་གྱི་བཙོན་ཁང་ནང་འཛུལ་ནས་ལོ་གཅིག་དང་ཟླ་བ་6། ཆབ་མདོ་མགུ་རོ་ས་ཕ་རྩྭ་ས་ལ་ལོ་གཅིག་དང་ཟླ་བ་6། ང་ཚོ་གཞུང་གི་དམག་སྒར་ད་སོང་སྔོན་མ་སྡེ་པ་གཞུང་གི་དམག་སྒར་རྟ་ཐང་དམག་སྒར་ཟེར་མཁན་དེ་མགུ་རོ་གི་ཆུ་ཕར་ཚུར་ཡོད་རེད། དམག་སྒར་དེ་གི་དམག་མི་གི་ཨ་ནི་ས་ཕ་རྩྭ་ས་བཙོན་ཁང་དེ་ནང་ལ་ལོ་གཅིག་དང་ཟླ་བ་6བསྡད་ཡིན། དེ་དུས་སྤུ་གུ་རེད། དེ་དུས་ནས་བཟུང་སྟེ་ལྟ་བ་རྣམ་དག་ཡོད། ལྟ་བ་རྣམ་དག་ལྟ་སྤྱོད་མཐའ་ལས་གྲོལ། སྤྱོད་པ་རྣམ་དག་ལྟ་བ་རྣམ་དག་ལྟ་སྤྱོད་མཐའ་ལས་གྲོལ། སྒོམ་པ་རྣམ་དག་ཡི་མུག་མུན་པ་སེལ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། རྒྱལ་རིན་པོ་ཆེ་གི་བཀའ་དེ་སྒྲུབ་ནས་རྒད་པོ་ཚུགས་ཀྱི་བསྡད་བཞག་ཡོད་ད། སུ་གང་ཁྱོད་ད་ལྟ་བར་དུ་དཔེ་སྒོ་སང་ཉིན་གནངས་ཉིན་ད་ག་དུས་འགྲོ་འགྲོ་ཡོད་ཟེར་ན་འགྲོ་ཟེར་ན་དེ་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ག་ལ་གང་འཚམ་ཅིག་ག་ལ་གང་འཚམ་ཅིག་ཞལ་འདེབས་ཞུས་ཡོད་རེད། ད་སོང་དེ་སྐུ་ཞབས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསུང་གི་འདུག་བ། ཁོང་དངོས་གནས་བོད་སྤྱི་པ་གི་དོན་དག་ལ་ལས་ཀ་བྱས་ཡོད་ན་མེད་ན་འོ་ད་འདི་ལ་གཟིགས་རོགས་ཞེས་ང་ཨ་རིར་སླེབས་ནས་ལས་འགུལ་དང་པོ་དེ་སྤེལ་བ་ཡིན། དེ་རིང་པར་དེ་དེ་རིང་རག་སོང་མེད་ཟེར་དང་པར་དེ་དེབ་ནང་ལ་བཅུག་བཞག་འདུག་བ། དེ་ག་རེ་རེད་ཟེར་ན་1995སྤྱི་ཟླ་10པའི་ཏ་རིག་14ལ་མ་ཤི་བར་དུ་ཟས་བཅད་ངོ་རྒོལ་ཡིན་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བསྡད་པ་དེ་ཚེ་བརྟན་ཕུན་ཚོགས་ལགས་ཀྱི་ཡིག་རྙིང་ཚན་པ་རྡ་ས་དམངས་གཙོ་ཚོགས་པ་ནང་ལ་བསྡད་ཡོད་རེད། དེ་ནང་ལ་སྔོག་རོགས་གནང་། བདེན་པ་བདེན་རྐྱང་བཤད་ཀྱི་ཡིན་མི་སྲིད། རྫུན་བཤད་ཀྱི་མིན། མ་དགའ་བ་གང་ཡང་མེད། ཁོ་རང་སྔོན་མ་ངོ་ཤེས་ཀྱི་མེད། ད་ཡག་པོ་ཅིག་ཡོང་ས་རེད། ཁོས་བཤད་ཐུབ་ས་རེད། ད་རེས་ཀྱི་སྤྱི་འཐུས་དོན་ནང་ལ་བསྒྱུར་བཅོས་ཅིག་བཏང་ན། སྒོ་དྲུང་སྐལ་བཟང་ཕུན་ཚོགས་དང་ཁོ་གཉིས་འདི་ལྟ་འོས་པ་ཅིག་འདུག་གཞན་དག་ངོ་སོ་བྱང་ཨ་རི་གི་ད་སྤྱི་འཐུས་དེའི་སྔོན་ཚོད་ལ་རིམ་བྱོན་དེ་ཚོ་གི་ཡག་པོ་བྱས་མ་སོང་བསམ་ནས་སེམས་ནས་ཚོར་སྣང་དེ་གི་ཐོག་སུ་ནས་རྒྱབ་སྐྱོར་བྱས་པ་ཡིན། ད་ད་ཆ་དེ་ནས་གཞི་རིམ་མི་མང་གི་ལས་འགུལ་མཉམ་ཞུགས་བྱས་པ་རེད། མཉམ་དུ་ལས་པ་རེད། རྡ་ས་ལ་མཉམ་དུ་འགྲོ་བ་རེད། མཉམ་དུ་བྱས་པ་རེད། ཨ་ནི་ཁོ་རང་འགྲོ་བ་དེ་རང་སྲོག་བློས་བཏང་ཡིན་པ་ངོ་སོ་འགྲོ་མཁན་དེ་དེ་ག་ས་འཆམ་འཆམ་འགྲོ་བ་ནང་བཞིན་བཤད་དགོས་འདུག་བ། དེ་གཞི་རིམ་མི་མང་ཨ་མཆོག་ཡོད་མིག་གཉིས་ཡོད་ན་མགོ་སྐོར་ཐལ་རྒྱུ་བྱས་ལ་མ་ཚུད་རོགས་ཞེས་ཟེར་ཡ་ཡིན། རེད། ད་ལོ་ལོ་འདི་བྱམས་བརྩེ་གི་ལོ་རེད། ཡིན་ན་ངོ་སོ་གི་ཁ་ནང་མ་དང་ཁ་ནང་སོས་པའི་བོད་པའི་སྤྱི་ཚོགས་དེ་ཧྲུ་ཏག་ཏག་དགོས་ཀྱི་ཡོད་ཟེར་ནས་སྤྱི་འཐུས་ནང་ལངས་ཀྱི་འདུག་བ། དེ་སྤྱི་འཐུས་ནང་ལངས་ཏེ་སྤྱི་འཐུས་དེ་ག་རེ་བྱེད་དགོས་རེད། ད་མ་འོངས་པ་ཡག་པོ་འགོ་ཁྲིད་ཀྱི་ཟེར་གྱི་ལངས་ཀྱི་ཡོད་རེད། ད་འགོ་ཁྲིད་ས་རེད་མ་རེད། དེ་ནས་བདེན་པ་དབྱེ་འབྱེད་བྱེད་དགོས་རེད། རྫུན་བཤད་དང་ཧམ་པ་བཤད་གཉིས་ཀྱི་བདེན་པ་དབྱེ་འབྱེད་དེ་ནས་བྱེད་དགོས་རེད། འོ་དེ་མི་མང་ཚོ་གི་ཡག་པོ་བཟོ་རོགས་གནང་། ངོ་སོ་མུ་མཐུད་ནས་ངོ་སོ་གི་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་དེ་གིས་གནང་རྒྱུ་རེད་མ་གཏོགས་ངོ་སོ་མཚམས་འཇོག་གང་ཡང་ཡོད་མ་རེད། རྣམ་པ་ཚོ་གཟིགས་སོང་བ། ངོ་སོ་མི་ཉུང་ཉུང་ཡིན་ཟེར་ན་ཡང་མི་ཉུང་བ་གི་དོན་དག་ཅིག་མ་རེད། ངོ་སོ་དཔལ་འབྱོར་བསྡུ་རུབ་གང་ཡང་བྱས་མེད། དཔལ་འབྱོར་གྱི་དོན་དག་བྱས་མེད། ངོ་སོ་ག་རེ་ཡོད་པ་དེ་ཁ་ནང་མ་དང་ཁ་ནང་སོས་པ་ཚང་མ་བཏང་གི་ཡོད། འོ་དེ་འདྲ་ཡིན་ཙང་དེ་ད་རིང་ངོ་སོ་ཚོགས་ཆེན་དེ་སྐོང་ཡག་དེ་ད་དུས་ཚོད་མང་པོ་ཅིག་ནང་ལ་འཚུབ་ཡོང་གི་འདུག་བ། གཅིག་ནི་འོས་ཤོག་གི་རྩ་དང་། གཉིས་ནི་ད་ལོ་བྱམས་བརྩེ་གི་ལོ། གསུམ་ནི་ད་ཡང་ད་ལྟ་འོས་བསྡུ་སྒྲིག་གཞི་གི་ཐོག་ཟེར་ནས་འོས་བསྡུ་ལས་ཁུངས་གསར་པ་དེ་ཚོ་སླེབས་ཡིན་ཙང་དེ་ཨ་ནི་ཡང་ཅིག་རྙོག་དྲ་གསར་པ་ཅིག་བཟོ་བྱས་ན་དེ་ཚོ་ཚང་མ་ལ་བག་ལེན་བརྟན་སུ་བྱས་ནས་ངོ་སོ་གི་ད་ལྟ་དེ་དེ་འདྲ་བྱས་ནས་བཞག་པ་ཡིན་ཞུ་ཡ་མིན། རྣམ་པ་ཚོ་ངོ་སོ་ཚོགས་མ་ཐུབ་པ་དང་བྱེད་མ་ཐུབ་པ་དེ་འདྲས་མ་རེད་ཞུ་ཡ་དེ་ངས་གསལ་གསལ་ཐིང་ཐིང་ཞུ་ཡ་ཡིན། ད་དེ་ནས་ངས་ ད་སོང་སྟེ། ཨོ། ཨ་ནི་ཐང་བསོད་ནམས་ད་རྫུན་ལོན་པ་གང་བཤད་གི་འདུག་ཟེར་ནས་ངས་རྒད་པོ་གི་ཐེངས་མང་པོ་ལབ་ཡིན། རྫུན་དེ་ཚོ་ཕར་འདྲེ་བྱས་ནས་ཁོ་རང་གཅིག་བྱེད་མཁན་ན་ལྡབ་ཀྱི་ཁོ་རང་ཚོ་ཆོག་ཡ་ཡོད་རེད། རྫུན་བཤད་རེད། ད་ལྟ་ཁོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་དོན་དངོས་སུ་ལས་དོན་གཅིག་སྒྲུབ་འདུག་གི་འདུག་བ། ཡིན་མིན་གྱི་ཐོག་ཟེར་ནས་ངས་བཤད་གི་མེད། ཡིན་ཁོ་རྒྱ་ནག་གུང་ཁྲན་འཐབ་ཕྱོགས་གཅིག་གྱུར་པ་གི་ལས་འགན་ཅིག་ཡོད་པ་དེ་གསལ་པོ་རེད་ཤག་དེ་བྱས་ཏེ་མི་མང་ཚོ་རྣ་བ་སྲིད་པའི་ད་མ་གནང་མ་གཏོགས་ད་ངོ་སོ་ཚ་གི་རེད་དང་ཟེར། ད་རྒད་པོ་གིས་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་རྒྱུ་མཚན་དེ་འདྲས་ཅིག་ཡིན། དེ་ནས་ད་སོ་ལོ་གཞོན་སྐྱེས་དེ་ཚོ་རྣ་བ་སྲིད་པའི་འཛིན་སྐྱོང་མ་བྱས་ནས་ད་རིང་གི་འོས་བསྡུ་དེ་སྤྱི་འཐུས་ཡིན་ན་མི་བཟང་པོ་གཅིག་དང་བརྟན་པོ་གཅིག་སླེབས་དགོས་ཡ་རེད། ཨ་ནི་སྲིད་སྐྱོང་ཡིན་ཟེར་ན་མི་ཡག་པོ་གཅིག་དང་བརླིང་པོ་གཅིག་སླེབས་དགོས་དགོས་རེད། འོ་དེ་འདྲས་ཅིག་མ་སླེབས་པ་ཡིན་ཟེར་ན་ད་ད་སང་ངས་ཡང་བསྐྱར་ཅིག་ཚིགས་བཅད་ཅིག་མར་ཀློག་གི་ཡིན། དམ་མིན་དམ་སྲི་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་དེས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱོབ་དཔུང་གཉེན་མ་མཛད་ཐལ་བར་རློག་འོ་ཟེར་མཁན་དེ། ད་བསྡད་ཐུབ་གི་མི་འདུག་ལངས་ཡོང་གི་འདུག་བ། ལངས་ཡོང་ནས་དྲ་རྒྱ་སྲུང་བྱེད་སུ་བཅར་ནས་ད་ཁོ་ཚོ་དཔེ་ཐོབ་ཐང་ཆ་ཚང་ཡོད་ཟེར་འདུག་ཁྱེད་འདི་ཤེས་འདུག་དགོས་འདུག་དོན་དག་ངས་ད་ས་དེ་རྒྱལ་སྐུ་ཕྲེང་ལྔ་པ་གི་ལྗགས་རྩོམ་དེ་ཐལ་བར་རློག་གསུང་མཁན་དེ་མི་མང་ཚོ་ཚང་མ་ལ་ད་ཨ་མཆོག་ནང་ལ་བརྒྱ་ཕྲག་མང་པོ་ཅིག་གོ་ཡོད་ས་ཡོད་ཀློག་དེ་ཡིན། ད་དེ་ནས་ངས་ལོ་གཅིག་གཉིས་འདི་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་བསྡུས་པ་དེ་ཆ་ཚང་ཀློག་ཚར་རེད། ད་དེ་ནས་བདེ་དོན་རྡོ་རྗེ་བྲག་རུ་དེ་ངས་ཆ་ཚང་ཀློག་ཚར། དེ་ནས་བོད་ཀྱི་རེ་བ་དངོས་བདེན་གྱི་ལམ་ནས་ཨ་ནི་བོད་ཀྱི་བདེན་པར་ར་སྤྲོད་བདེ་ཤ་དཀར་པོ་གི་དེ་ཆ་ཚང་ཀློག་ཚར་སོང་། ད་ལྟ་དེ་ནས་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡང་ལྡབ་གཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཚོ་སྐུ་མདུན་གྱི་གནང་བཞིན་པ་ལྡབ་གཅིག་གསར་པ་གཅིག་ངེད་ཀྱི་ཡོད་དང་ངེད་ཀྱི་མི་མང་ས་གི་དོན་དག་ད་དེ་རེད། ད་དེ་ནས་ང་ཚོ་དེ་ལྡབ་འདི་འདྲའི་ཀློག་ཡ་ཡོད་རེད། ད་བོད་པ་ཚོ་ཚང་མ་ལ་ཡོད་རྒྱུ་རེད། ད་ང་ཚོ་བོད་པ་སྤྱི་འཐུས་ནང་ལ་ལོག་མཁན་བློ་སྦྱོང་ཡོང་མཁན་བརྒྱ་ཕྲག་མང་པོ་ཐོན་ཡོད་རེད། ད་ཁྱེད་རང་ཚོ་སྤྱི་འཐུས་ནང་ལ་མ་ལོངས་པའི་རྒྱུ་མཚན་ག་རེ་ཡིན་ན་དེ་ཧ་ཞེ་དྲག་གོ་གི་མི་འདུག་དེ་ཡིན་ཙང་དེ་ད་ང་ཚོ་དངོས་ཡོད་ཀྱི་ལམ་ནས་ཨ་ནི་བདེན་པ་ར་སྤྲོད། འོ་དེ་ཆ་ཚང་ཚར་སོང་། དེ་ད་ལྟ་རྒྱ་མི་གི་བདེ་ཤ་དཀར་པོ་ཅིག་ཚུར་སྟོན་དགོས་རེད། དེ་ལ་ང་ཚོ་ལན་འདེབས། ད་ད་ལྟ་རྒྱ་ནག་ནང་གི་གནས་ཚུལ་བོད་ལ་འཛོམས་པའི་གི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ད་ན། དོན་ཚན་ལྔ་ཅིག་ཡོད་རེད། དོན་ཚན་ལྔ་དེ། ད་བོད་མི་རིགས་རྩ་བརླག་བཏང་ཡག་གི་ད་རྒྱ་མི་གི་སྲིད་ཇུས་དེ། འོ། མ་ཟད་ད་ལྟ་བོད་པ་དེ་རྩ་བ་ནས་གློད་གི་མེད་ཟེར་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། བོད་ཀྱི་ས་ཆ་དང་། བོད་ཀྱི་ཁོར་ཡུག་དེ་ནོར་བུ་དང་གཅིག་པ་རེད། ང་ཚོ་ནོར་བུ་གློད་གི་མེད་ཟེར་གི་ཡོད་རེད། འོ་དེ་འདྲས་ཀྱི་རྒྱ་མི་གི་སྲིད་ཇུས་འཇུག་གི་ཡོད་རེད་དེ། ཡིན་ན་འགྱུར་བ་ཆེན་པོ་འགྲོ་གི་རེད། ང་ཚོ་བོད་དེ་སོ་མི་གཏད་བྱེ་མའི་མིག་ཐོག་བྱེ་མའི་ཞལ་ཐོག་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོན་ཚུལ་ནི་ད་རིམ་པས་ཀྱིས་ད་ལྟ་དམག་འཁྲུག་ཡོད་རེད་དེ། ང་ཚོ་བོད་པ་གི་བདེན་མཐའ་དེ་རྒྱ་སྐད་ནང་ལ་ཡ་གསལ་གསལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཚེ་ད་རྣམ་པ་ཚོ་སྤྱི་འཐུས་ཚོ་ཡག་པོ་བླུག་རོགས་གནང་། ང་ཚོ་མདོ་སྟོད་ཀྱི་ནང་ལ་སྤྱི་འཐུས་ཡག་པོ་བླུག་རོགས་གནང་། ཨ་ནི་ད་ཚོ་དེ་རྡ་ས་མདོ་སྟོད་ཆོལ་ཁ་གི་སྤྱི་འཐུས་ལངས་མཁན་སུ་འདུག་ཟེར་ན་མང་སུ་ལྷོང་རོགས་གནང་། ལངས་ཡང་དགོས་ཀྱི་འདུག་ཨ་ནི་ང་ཚོ་ཁ་གི་སྡུག་ཅག་རེད་སྡུག་ཅག་རེད་བཤད་མ་འདུག་ལག་ལེན་གྱི་ཐོག་ཟེར་ན་སྡུག་ཅག་ཚེ་རེད། དཀར་པོ་དཀར་པོ་ནག་པོ་ནག་པོ་དབྱེ་འབྱེད་ཀྱི་ཐོག་ནས་འགྲོ་བ་བྱས་ཟེར་ན་ཨ་ནི་ཁྱོད་